ཤིས་བདེ་ལེགས། ང་ད་ཕྱི་ལོགས་ལ་ཆར་པ་བརྒྱབ་བསྡད་ཤག་ང་ད་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་རེད། ཀྲུང་ལ་མོ་གི་ཊི་ཕིན་ལེན་འདུག་ཊི་ཕིན་ལེན་འདུག་ར་ནང་ལ། ཡག་པོ་ཡག་པོ་ཅག་ལེ། སྟབས་ཡག་པ་ལ་བྷས་སླེབས་མི་འདུག་ནི། བསྟན་འཛིན་ཆོས་སྐྱིད་འདི་བྷས་ནང་འགྲོ་སོང་། ཚང་མ་ལོ་ཡོང་གི་ཞུ་བཀྲ་ཤིས་བདེ་ལེགས། ད་ང་བེང་ལ་འགྲོ་ཡིན། དེ་ང་ཚོ་ལོ་ཀལ་གི་བེང་གི་དེབ་རེད་དེ་བ་ཞིག་ང་ཚོ་འཁྲིས་ལ་ཡོད་ཡོང་དེ་བེང་ལ། ག་ཅི་འགྲོ་ཡིན་ལབ་ན་ད་ལོ་ཀལ་བེང་ནས་ད་བེང་གཞན་པ་ཅིག་ཡོད་ར། དངུལ་ཊེན་སི་ཕར་བྱ་བར་འགྲོ་ཡིན། ཨ་ནི་མར་འགྲོ་དུས་ཙམ་པ་ནས་བསྟན་འཛིན་ལྷ་མོ་ད་མ་ཡེ་ལ་ཕིས་སྤྲད་འོ་ར། པི་ཇི་གི་ཕིས་ནས་རེད་ད་ག་རེ། མོ་གི་ཀོ་ཆིང་སེན་ཊར་གི་ཕིས་ཚང་མ་ཨོན་ལའིན་ལ་སྤྲད་འོ་ར། འོན་བྱས་ནས་ནི། བེང་གང་ཟག་ཅིག་དངུལ་ཁ་ཤས་དེ་བ་ལ་ནི་འདྲ་བླུག་ཤེས་མཁན་ཡོད་རེད། ཟླ་བ་རེ་ལ་སྒོར་མོ་2000་འདྲ་མཚམས་མཚམས་བླུག་ཡོད་ར། འོན་ཏེ་པེ་ཤ་ཚང་མ་ཉིད་ཀྱི་འོན་ཏེ་དངུལ་ཚང་མ་ཉིད་ཀྱི་ད་རུག་རུག་བཟོས་ཨ་ནི་བེང་གཅིག་ནང་ལ་བླུག་ནི། མར་སྤྲོད་དུས་ཙམ་པ་ནས་སྤྲད་དུས་ཙམ་པ་ནས་མ་ཡེ་ལ་ནི་ལས་སླ་པོ་ཡོད་ར། མ་བྱིན་ད་འོན་ཏེ་དངུལ་ཚང་མ་རུག་རུག་བཟོས། ནི་བེང་གཅིག་ནང་ལ་བཞག་ཡིན། ང་ད་བསྟན་འཛིན་ལྷ་མོ་ཡ། ནི་ད་ལམ་སང་སྟོན་གི་མི་འདུག་ཁོང་ཚོ། བེང་གཅིག་ནས་གཅིག་ལ་ཊེན་སི་ཕར་བྱས་ཏེ་ཏིས་ཁག་པོ་རེད་འདུག་ལ་ཟེར་ནས། ཏིས་དངུལ་ཀེ་ཤི་སྟོན། ཨ་ནི་ཀེ་ཤི་དེ་ཡར་ད་བསྟན་འཛིན་ལྷ་མོ། བེང་གཞན་པ་ནང་བླུག་ག་འགྲོ་ཡོད་རེད། ཨ་ནི་མོ་གི་ཁྱེད་ཀྱི་དོགས་སློང་ད་ཞེ་དྲག་ཡོད་མ་རེད། ཁ་ཤས་ཤིག་མི་ཤོད་མ་རེད། ད་ཁ་ཤས་ཤིག་ལ་ནས་ད་མོ་ལ་གོ་སི་འགྲོ་ཤོད་ར། འོན་ཏེ། ཨ་ནི། ད་བསྟན་འཛིན་ལྷ་མོ་གི་དེབ་ཚང་མ་དུབ་ས་རྒྱག་ས་རེད། ད་འདི་ཚང་མ་མོ་གི་དེབ་རེད། ད་ངེད་ཀྱི་ལས་ཀ་འདི་བར་དུ་བྱེད་རྒྱུ། ངས་ལས་ཀ་བྱེད་ཤག་པ་བྱེད་ཡོད་ར། འོན་ཏེ་ད་ངེད་ཀྱི་དངུལ་མང་ཤོས་དེ་མོ་ལ་དེབ་སྒང་ལ་རྐྱང་བེད་སྤྱོད་བྱེད་ངེད་ཀྱི། གཞན་པ་དངུལ་ཚང་ཞེ་དྲག་འདི་ལྟ། འདི་སྒམ་ཤིང་ཉོས་ད། སྒམ་ཤིང་ཉོས་རེད། དེབ་ཚང་མ་འདི་རེད། དེབ་འདི། དེབ་རེ་རེ་ཚང་མ་1000་བརྒལ་ནི་རེད་ད། འདི་དེབ་ཚང་མ། ད་འདི་མོ་ར་གི་ལག་པ་གི་ནོར་བཟོས་བཞག་གི་རེད། འདི་བྱེད་ར། འདི་ནི། འདི་ནང་ལ་འོང་དེ་འདི་ཁ་ཤས་བརྗོད་རེད། འདི་མོ་གི་ནོར་བཟོས་བཞག་གི་རེད། ཨ་མ་ཉོས་བཞག་བཞག་ཀྱང་རེད། གསུམ་པ་འདི་རེད། འདི་ཚང་མ་ལྗིད་ཁོག་ལྗིད་ཁོག་འདི་ཚང་མ་ལྗིད་ཁོག་དཔེ་ཚ་བོ་རེད། འདི་བཀྱག་ཐུབ་མ་རེད། མི་གཅིག་བཀྱག་ན་བཀྱག་ཐུབ་ཀྱི་མ་རེད། དེབ་འདི་ཚང་མ། དེབ་ཚང་མ་གོང་ཆེན་པོ་དཔེ་རེད། ད་ངེད་ཀྱི། ད་འདི་དེབ་འདི་ཚང་མ་གཟིགས་ས། དེབ་འདི་ཀི་ལོ་ལ་ལྟ་བ་ན་ཀི་ལོ་50་བཟོས་ཟེར་ཏེ་དེ་ནང་ན་ཀི་ལོ་50། ད་འདི་ཚོ་འདི་དེབ་འདི་ཚོ་ཚང་མ་ལོ་གཅིག་ནང་ཉོས་ད་ངས། ཨ་ནི། འདི་མིན་པའི་འདི། འདི་གཅིག་པོ་མ་རེད་ད་ཡང་། འདི་ལ་ལྷག་ཡང་མོ་ལ། ཟླ་བ་བཞི་བཞི་བར་ལ་ཀོ་ཆིང་གཅིག་ལེན་འདུག་ཨོན་ལའིན་ལེན་དགོས་རེད། ཨོན་ལའིན་མ་ལེན་མཁན་ལ་ནི་དངུལ་མང་པོ་ཞིག་སྤྲད་དགོས་རེད་མོ་ཆེ། ག་ཚོད་ག་ཚོད་ལེན་གྱི་འདུག་ལབ་ན། 60000། ཐེངས་མ་གཅིག་ང་ཚོ་60000་སྤྲད། འདི་གི་གཞུག་དེ་ལ་ང་ཚོ་གི་30000་ཞིག་སྤྲད། འདི་གཞུག་དེ་ལ་18000་སྤྲད། ཨེ་འདྲ་རུ་ཞིག་མང་པོ་རུ་ཆགས་རེད་བ་ར། ད་ལྟ་བར་དུ་ད་ལྟ་ཁེ་འགོ་བཙུགས་ཡོད་མ་ར། ད་འདི་ཚང་མ་བེ་སིག་རེད། ད་དེ་ད་སྦྱང་ད་འདི་མོ་གི་སྦྱང་རྒྱུ་ད་ཚང་མ་མོ་གི་བེ་སིག་རེད། ཨ་ནི་ད་མ་ཀོ་ཅིང་བྱ་འགྲོ་བ་ར། ད་འདི་འོ་འདི་ད་གཞི་ནས་སི་ཊར་ཊི་བྱས་ལ་བ། ད་དེ་སི་ཊར་ཊི་བྱས། ད་འདི་ཊེ་ནིང་འགྲོ་ཞིག ABCD འགྲོ་ཞིག་འདི་ཚང་མ་སྦྱང་འདི་ཚང་མ་ཤེས་ཡོད་ན་ཨ་ནི་གཞི་ནས་ཀོ་ཅིང་ལེན་འགོ་བཙུགས་དགོས་རེད། འདི་ལས་ལྷག་ད་ཀོ་ཅིང་འདི་ཚར་ན། ཨ་ནི་ད་འདི་ཟླ་བ་དྲུག་ཟླ་བ་དྲུག་ཀོ་ཅིང་ལེན། ཟླ་བ་དྲུག་ད་ཁོང་ཚོ་ཨིན་ཊར་བིའུ་ལེན་འགྲོ་ཅིག་འགོ་བཙུགས་རེད། ཨིན་ཊར་བིའུ་སྤྲད་འགྲོ་ཁོང་ཚོ། ག་རེ། མི་མང་པོ་ཞིག་ར། མི་རྒྱ་གར་གྱི་དཔོན་པོ་མཐོ་པོ་མཐོ་པོ་འདི་ག་ཁོང་ཚོ་རྩ་ལ་ཨིན་ཊར་བིའུ་འདི་བྱེད་པར་སྤྲད་པ་ར། ཁོང་ཚོ་མཉམ་དུ་ཨིན་ཊར་བིའུ་ཁོང་ཚོ་གིས་དྲི་བ་དྲིས་ལན་བཏང་གི་རེད། ཁོང་ཚོ་མི་རེ་རེ་ཕྱིན། འདི་རུ་ཤེས་ད་འདི་སི་ཊར་ཊིང་འགོ་བཙུགས་རུ་ཤེས་ད་འདི་འགྲོ་ནས་འདི་ལམ་ཁ་འདི། འདི་ཕྱེད་ཀ་ཕྱེད་ཀ་འགྲོ་ར། ཕྱེད་ཀ་ཆགས་ཡ་བར་དུ་མ་ཀོ་ཅིང་སེན་ཊར་འདི་བྱེད། ཨ་ནི་ཕྱེད་ཀ་ནས་འདི་ཟེར་ཡ་འདི་ཕྱིན་ན་མོ་ད་ཨིན་ཊར་བིའུ་འགྲོ་ལེན་ག་འགྲོ། ཨ་ནི་འདི་ནས་ལྷག་ཨ་ནི་མོ་རི་ཛལ་ཊི་ལེན་འགོ་བཙུགས་ར། ཡིག་ཚད་བཏང་། ཡིག་ཚད་བཏང་བྱས་ཨ་ནི་མོ་རི་ཛལ་ཊི་ལེན་འགོ་བཙུགས་རེད། ཨ་ནི་འདི་རུ་ཞིག་རེད། ད་འདི་ཚང་མ་ངེད་ཀྱི་སི་ཊྲ་གལ་རུ་ཞིག་རེད་ད་ར། འོ་འདི་འདི་རེད་ད་ང་ཕྲུ་གུ་ད་ཡང་མ་བོད་སྐད་བསླབ་པ་འགྲོ་སྟངས་མི་འདྲ་བྱས་ན་ད། ཡ་ལ་མེད་མ་ལ་མེད་རོ་ཞིག་ཆགས་ས་ར། ང་འདི་མོ་ལ་འདི་ཨུ་ཚུགས། འདི་མོ་ལ་ཨུ་ཚུགས་ཅིག་ཆེན་པོ་རོ་ཅིག་རྒྱག་དེ་ཡོད་ར། མོ་དེ་སྦྱང་ཐུབ་ན་སྤྱི་ཚོགས་ལ་ཅིག་ཕན་ཐོགས་ངེས་རོ་ཅིག་མི་རོ་ཆགས་ན་འདི་བསམ་གྱི་འདུག་འདི་ག་ན་ནི་ང་ར་བུ་མོ་གསུམ་ཡོད་ར། གསུམ་ནང་ནས་ཆེ་ཤོས་དེ་ལམ་ཁ་ཡག་པོ་ཞིག་ལ་འགྲོ་ན་ནི་གཉིས་ཡག་ཁོ་ར་ཁོ་ར་ཡག་པོ་འགྲོ་ཐུབ་རེད་འདྲ་རོ་བསམ་གྱི་འདུག་ར། ད་གང་ཤེས། ཨ་ནི་བོད་སྐད་ཚོ་སྦྱང་བཅུག་ཡ་ང་ར་ཡི་བདེ་བ་ཡོད་ད་ནི་ཡ། ཁྱེད་ལ་ཡ་མི་འདུག་ད་འདི་ལ་ར། ཚང་མ་ལག་པ་ལ་རག་མ་ར། ད་ང་འདི་ཅིག་བྱེད་འདོད་ཡོད། ཕ་ཆོས་ཆོས་བྱེད་འདོད་ཡོད། འདི་རུ་བསམ་ན་ནི་ཚང་མ་ལས་འགྲོ་ས་རེད། འདི་བཞིན་ད་བསམ་བློ་བློ་སྒྲིམ་བྱས་ད་མོ་ཡར་བཏང་། མོ་མར་བཏང་། མོ་ཡག་པོ་བྱས་ནས་སློབ་སྦྱོང་སྦྱང་བཅུག་ད་མོ་སྤུ་གུ་ག་རེ་ཅིག་བྱེད་འདོད་ཡོད་ན་འོ་འདི་བྱེད་བཅུག་ན། ང་རང་འདྲ་བསམ་གྱི་འདུག་སྤུ་གུ་གལ་སྲིད་བྱེད་འདོད་ཡོད་ན་བྱེད་བཅུག་ན་ཨ་ནི་ཅིག་ཡག་པོ་ཞིག་ད་ཆགས་ཀྱི་རེད་འདྲ་བསམ་གྱི་འདུག་ར། ནས་ད་ང་གཉིས་ང་དང་བསྟན་འཛིན་ལྷ་མོ་རྐང་འགྲོ་ལ་འགྲོ་གི་ཡོད། ག་ཚོད་ལབ་ན་ད་མོ་དེ་ཅ་ལག་ཙག་ཙིག་ཁ་ཤས་ཉོས་ལྷག་འདུག་ས། དེ་ནིའུ་སི་པེ་པར་དེ་ཟམ་བཞག་ཡིན་མོ་ཅི། ནིའུ་སི་པེ་པར་དེ་རིང་གི་དེ་མཐའ་མ་དེ་ལེན་གྱི་ཡོད་ར། རྒྱ་གར་ལ་ཧ་ནུ་མཱན་གྱི་ལྷ་ཁང་ཅིག་ཡོད་རེད། ད་མོ་མ་འགྲོ་སྔོན་ནས་འདི་ལ་མཇལ་ཁ་འགྲོ་ཡིན་འགྲོ་འདུག་ས། ལ་ཌུ་ཕུལ་གྱི་ཡིན་ས་ད། ཨ་ནི་ད་མོ་ར་ག་རེ་བྱེད་བྱེད། सारे भगवानों को मना। ག་ཅི་རེད་འདི་རེད། ལྷ་ཁང་འདི་རེད། ཀང་ར་བཱས་རེད་ད་འདི། कांगड़ा, कांगड़ा, कांगड़ा। Mummy. ཨང་འདི་ལས་ཚོ་སོ། མི་འདི་ནི་གཅིག་མང་ཞིག་ཤི་རུ་དེ་ར་སུ་རི་ར་འགྲོ་ཤི་རུ་དེ། ད་འདི་ནང་སླེབས་ཚར་ཡིན། ཉིན་གུང་གི་བསྟན་འཛིན་བདེ་སྐྱིད་ཞལ་ལག་ག་རེ་བཟོས་འདུག་ལབ་ན། བཟོས་ཏེ་གཞན་དག་ཅི་ཀེན། ང་ད་ཟ་ཡ་མེད་འདྲ་འདི་དེ། འདི་ནང་འབྲས་ཚོད། དང་པོ་གཉིས་ཀྱི་གཅིག་ལ་ས་ཀ་སི་ཊ་མར་རྩ་ནས་ཞེ་དྲག་ངས་དུས་ཚོད་ལ་ལེན་ཐུབ་མི་འདུག་གཅིག་ལ་ས་འོན་ཏེ་དུས་འོན་ཏེ་གང་ལ་ནི་ཁྱེད་རང་ཚོ་གི་དཔེ་མ་སྲིད་ཁྱེད་རང་ཚོ་གི་ཀ་མེན་ཊི་དཔེ་ཡག་པོ་འདུག་བྲིས་གནང་འདུག་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ངའི་དོན་དག་ལ་ཚང་མ་ལ་སེམས་ཁྲལ་སྐོར་ཅིག་ང་ཡིན་ན་ནི་དགོངས་དག་ཨ་སྲ། ང་ལབ་མ་ཐུབ་དེ་ག་འདྲ་ཞིག་ལབ་ན། ངས་དང་པོ་ད་ང་ཆུང་ཆུང་གི་དུས་ལ་ད་ང་འདི་སྡེ་བ་ལ་བསྡད་དེ་ངས་ར་ཨ་ནི་ཚང་མ་ངོ་ཤེས་ཀྱི་ཡོད་རེད་ང་ལ་ར། ངོ་ཤེས་ཀྱི་ཡོད་རེད། ཨ་ནི་འདི་གང་ལ་ངོ་ཤེས་བྱས། ཁ་རོག་ཁོ་ཚོ་ཧ་གོ་བ་རེད། ང་བོད་པ་ཡིན་མིན་ཧ་གོ་བ་རེད་ར། ཁོ་ཚོ་བོད་པ་ལབ་ན་ག་འདྲ་རུ་བརྩི་དགོས་ལོ། ད་ང་ཚོ་མེག་ལོར་གྱི་རྒྱ་གར་ཚོ་ལབ་ཀྱི་མེད། ད་ང་དེ་བསྡད་མཁན་གྱི་རྒྱ་གར་ཚོ་ར། ང་དེ་བསྡད་ས་གི་ས་ཆ་གི་རྒྱ་གར་ཚོ་ཁོ་ཚོ་ཧ་གོ་མ་རེད། ཡང་ཞིག་ག་རེ། གཏིང་ཟབ་པོ་དེ་ཧ་གོ་མ་རེད། བོད་པ་ལབ་ན་ཁོ་ཚོ་གི་མིག་ལ་ག་འདྲ་རུ་འཇོག་ལབ་ན། སེམས་པ་ཡག་པོ་བྱས། ཨ་ནི་ལས་ཀ་སྒོ་ནས་ཞུ་བར་དུ་ཡག་པོ་བྱེད་ཐུབ་ཡིན། ཨེ་འདྲ་རུ་ཅིག་ཁོང་ཚོ་གི་སེམས་པ་ནང་ལོགས་ནས་ཡོད་ར། ཨ་ནི་འོན་ཕྱིན་ནས་ག་དུས་ནས་བོད་པ་ལབ་ན་ཁོང་ཚོ་གི་ཨ་འདྲ་རུ་ཞིག་ལབ་ན་བོད་པ་ལབ་ན་ཡག་པོ་བྱས་ཨ་ནི་ཁ་སྙན་པོ་རུ་ཅིག་ཡོད། ཨེ་འདྲ་རུ་ཅིག་ཁོང་ཚོ་གི་སེམས་ནང་ལ་ཡོད་ར། ནི་ག་རེ། ང་འོན་ཏེ་རེད། ཁོང་ཚོ་སེམས་ནང་ཅིག་ད་ཌི་སི་ཊརབ་བྱེད་རྒྱུ་གྲུང་མི་འདུག་ར། ནི་ཁྱེད་མི་འདུག་ང་ལ་ཞེ་དྲག་ཞེ་དྲག་ད་འདི་བྱེད་མི་འདུག་ཡ་ང་། ཨ་ལོ། སུ་བཙེམ་གོ་ར་ཡང་ཨན་བཙེམ་དུས་ཙམ་པ་ནི་ད་སུ་ད་པེ་ཤ་ཞེ་དྲག་ལེན་མ་ཐུབ་ཡ་དེ་ད་ཨོ་སི་འགྲིག་འདུག་བསམ་གི་འདུག་ཁོང་ཚོ་ཡང་མཚམས་མཚམས་ལ་འདྲེ་ཏིས་ཏིས་ཏིས་བྱས་ནས་སྤྲད་འོང་གོ་ར་ཡང་། འོན་ཏེ་འགྲིག་འདུག་ར་ཁྱེད་མི་འདུག་ཨ་ནི་ཁྱེད་རང་ཚོ་སེམས་ཁྲལ་མ་གནང་རོགས་གནང་། ཅི་ལབ་ན་ང་ལས་ཀ་གཅིག་རང་གཅིག་བྱེད་མེད་ཨ། ང་དེ་བ་ཚོང་ཁང་དེ་བ་དེ་ཁ་ཤས་མ་སྤྲད་ནས་ཞེ་དྲག་ཁྱད་པར་འགྲོ་མི་འདུག་ད་འདི་སོ་སོ་ཅ་ལག་ནི་ཁྱད་འདི་ཡོད་མ་རེད། ད་སྐུད་པ་ཅིག་རེད། སྐུད་པ་དེ་སྒོར་མོ་5་ཙམ་ཅིག་རེད། འདི་ག་ནས་སོ་སོ་གི་ཚེམ་བུ་ག་ར། སོ་སོ་དུས་ཚོད་སྤྲད་མ་ཤེས་ངས་གཞན་པ་ཁེ་གུ་སྤྲད་འདུག་ཁོང་ཚོ་ལ་ར། ཨ་ནི་འོན་ཏེ་འགྲོ་རེད། ཨ་ནི་ང་ཚོང་ཁང་ནི་ང་རག་ཅིག་ར། ཨ་ནི་སུ་གང་ལ་དེ་སྤྲད་དགོས་ཡོད་མ་རེད། རེན་ཊི་སྤྲད་དགོས་མ་ར། ཨ་ནི་འདི་ཕྱི་ནས་ང་ཞེ་དྲག་ལེགས་མེད་ཞག་ཞིག་ཡོད། ང་ལས་ཀ་གཞན་པ་བཅས་བྱུག་ག་ར་ཡང་ཨ་ནི་ཁྱེད་རང་ཚོ་མཁྱེན་གསལ་རེད། འོན་ཏེ་ཨ་ནི་འོན་ཏེ་ནས་ང་ཨེ་ཇེསི་བྱེད་ཤེས་ཀྱི་ཡོད་ར་ཚང་མ། ཨ་ནི་ཏིས་ཚོང་ཁང་ནས་ར་ཏིས་ལས་ཀ་གཞན་པ་དེ་ཕབ་ཀྱི་བྱུག་ག་ར་འོན་ཏེ་ནས་ཏིས་བྱེད་ཨ་ནི། ཏིས་ཅན་ཉིན་བརྙན་ཐུང་རུ། ཨ་ཏིས་ཅན་ཉིན་བརྙན་ཐུང་བཟོས། ཨེ་འདྲ་བྱས་ནས་ཨ་ནི་ད་འགྲིག་འགྲོ་གི་འདུག་ཨ་ཁྱེད་མི་འདུག་ང་གཞན་པ་ལ་ནི་པྲེ་ཤར་སྤྲད་སྙིང་བྲོ་མི་འདུག་ར། ཨ་ནི་ཁྱེད་རང་ཚོ་ནི་མ་འོངས་པ་ཨེ་འདྲ་མ་ཕྱིན་ད་ཕྱི་ལོགས་ལ་འདི་རཱ་དྷ་ཀྲིཤ་ན་གི་ཅིག་ཡ་འོང་འདི་འགྲོ་འདུག་ཤིང་ངེར་ཉེ་འོང་འདི་སྟོན་ཁོང་། Rama Rama Hare Hare, Hare Krishna. ཁྱེད་ཚོ་སི་ན་ས་རྒྱ་གར་ཚོ་རྒྱ་གར་ཁོ་རང་ཚོ་ལྷ་ཆེད་དུ་ག་འདྲའི་དཀའ་ལས་རྒྱག་པ་ར། དེབ་ཆུང་ཆུང་ཡིན་དུས་སྒོར་མོ་ཞེ་དྲག་ཅིག་མ་རེད། ད་སྒོར་མོ་གོང་ཆེན་པོ་ནི་མ་རེད། སྒོར་མོ་40 50་ག་ཅིག་རེད། འོ་ འོ་དེ་ཉི་མ་ཚང་མ་གང་ན་བཙོང་ག་འགྲོ་དེ་འོར། ཉི་མ་གཉིས་པ་འདི་རྔ་དེ་བརྡུང་། ཨ་ནི་ལམ་ཁ་ལ་གསུང་ཆོས། མི་ཨེ་ཊེག་ཤན་ལས་ཆེད་དུ་ཨ་ནི་འདི་དེ་ཞལ་འདོན་ལབ་རེད་ད་གཞས་ལབ་ར། ང་འདི་བཏང་ངེ་བཏང་ངེ་འགྲོ་ད་གང་ཅི་ག་ཅི་རེད་ན། དེབ་སྒོར་མོ་40་ག་ཅིག་དང་སྒོར་མོ་30་ག་ཅིག་དེབ་འདི་ཚོ་ཉོ་གི་རེད་བསམ་ནས། རེད་ར། ཡིན་ནའི། ད། འདུ་ནང་། ད་འདི་པན་ཌི་ལོག་རེད་འདི། ནང་དུ། འདི་ཡག་པོ་ཡོད་འདྲ་ཡིན་ཟེར། ལ་མའིག་ད་ཚང་མ་གར་ད་ཡག་པོ་དཔེ་ག་ད་ཡང་། ད་ང་ཡི་ཨེ་འདྲ་རོ་ཤིན་ད་ར། ཞེ་དྲག་ཁོང་ཚོ་གི་སེམས་པ་ནང་ལོགས་ལ་ཡོད་རྒྱུ་ཅིག་ར། འོ་འདི་རང་འཇགས་བཞག་བཞག་ཡིན་འགྲོ་འདི་ར། ཨ་ནི། མཚམས་མཚམས་དེ་བ་ཡར་མར་སྐུ་ཞབས་ལ་འདྲི་ཕི་ད། ཁོང་ཚོ་ང་ཚོ་ལ་ལག་རྒྱུ་ནས་འགོར་ད་སྐྱེ་དམན་ཚོ་ར། ཕྱི་ལོགས་ལ་ད་ག་སེ་ཡར་མར་འགྲོ་མཁན་ཚོ་ཡོད་ར། སྐྱེ་དམན་ཚོ། ཨ་ནི་སྐུ་ཞབས་ལ་འདྲ་ཡར་མར་ཐེབས་ཁ་མཚམས་མཚམས་ད་ཁོང་ཚོ་འཆམ་འཆམ་ལ་ནས་རེད་ད་ཅིག་ལས་ཀ་རོགས་ཞུ་ནས་ཡར་མར་འདི་ཞབས་བྲོ་ལ་ཕི་ད་ད་གོམ་པ་རྒན་རྒན་ཕི་ད། ཨ་ནི་ཁོང་ཚོ་གི་ང་ཚོ་ལ་ཡོང་ཆེན་ཁ་ལོ་ལོ། ཨ་ནི་འདི་དུས་དེ་ལའི་བླ་མ་ཨེ་ཨབ་ཀ་དེ་ལའི་བླ་མ་ཨེ་ལོ་ད་ཁོང་ཚོ་ཧ་གོ་མ་རེད། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་སུ་ཡིན་མིན་ཧ་གོ་མ་རེད། ད་ཁོང་ཚོ་གྲྭ་ཆས་གྱོན་ཡོད་ད། ཨ་ནི་དེ་ལ་བླ་མ་ཡིན་ཤག་ཤག་ཟེར་བརྩི་གོ་ར། ཏིས། ཁ་ལོ། མེག་ལོར་རྒྱ་གར་ཚོ་ག་ཚོད་མོ་ག་ཚོད་འདི་ཡིན་ནའི། ཡི་གེ་མ་སྦྱང་རྒྱུ་ད་ག་ཚོད་མོ་ག་ཚོད་ཡིན་ནའི་མི་འདི། ཁོང་ཚོ་ཧ་གོ་བར་ད་རྒྱལ་བ་རིན་པོ་ཆེ་གི་ཞལ་རས་གང་དྲན་གང་ཚོད་ཡང་མ་གཟིགས་ཏེ་འོ་ར་ཧ་གོ། ང་ཚོ་སྡེ་བ་ག་ཅིག་དེ་མི་འདི། ཏིས། གའོན་ནི་ཏིས་ཡག་ག་དུ་ཡོད་རེད་ནི། ཞལ་རས་ཧ་གོ་མ་ཁོང་ཚོ། ཨེ་འདྲ་རུ་ལ་བར་ད་ར་ནི། ཁོང་ཚོ་གི་གུས་ཞབས་རོ་ཆེ། མཚམས་མཚམས་གུས་ཞབས་ལ་ཡང་མ་ཕེབས་ཙམ་ན་ནི། ངོ་མ་ཤེས་ནས། ཁོང་ཚོ་ན་མ་སྟེ་ད་ལབ་རེད་ཁོང་ཚོས། ན་མ་སྟེ་གུ་རུ་ཇི་ཨེ་འདྲ་ལབ་རེད་ཁོང་ཚོ་སྐྱེ་དམན་ཚོ་རེད། ཨ་ན་མ་ཅི་ནས་ད། ཧ་ལོ། ད་གུས་ཞབས་འགྲོ་ཞིག་རག་འགྲོ་འོ་ར། ང་ཅི་ན་ང་ཞེ་དྲག་ཌིས་ཊརབ་བྱེད་ཐུབ་མི་འདུག་ང་ཚོ་ར་རང་ཅག་ཏུ་ཤ་ཞེན། ང་ཅི་ན་ང་པེ་ཤ་པེ་ཤ་ཁོ་རང་གི་མི་ཚེ་གང་ཟག་ང་ཚོ་བསྡད་ཐུབ་མ་ར་མཚམས་མཚམས་ངོ་ཤེས་པ་ད་བཏང་བཞག་ན། ད་གལ་མ་ཚད་སང་ཉིན་སྤྲད་དེ་ག་དུས་ཡིན་ནའི་སྤྲད་ལབ་འོ་ར། ཨ་ནི་འདི་འདི་ད་གལ་མི་འདུག་ཡ་དཀོན་མཆོག་ང་དཀོན་མཆོག་བཀའ་དྲིན་གྱིས་རིགས་སུ་ཡོད། ཨ་ནི་ང་འགྲིག་འདུག་ཨ་ནི་ཁྱེད་རང་ཚོ་སེམས་ཁྲལ་མ་གནང་རོགས་གནང་། ཨ་ནི་ད་ལོ་མང་པོ་ཞིག་འགྲོ་ཚར་ད་ང་ལོ་15་འགྲོ་ར་ད་ཚོང་བ་ཆེན་པོ་ག་ཅིག་ལས་ཀ་བྱས་ནས་ཨ་ནི་འདི་བར་དུ་འགྲིག་འདུག་ང་གལ་ཞེ་དྲག་མི་འདུག་ནི། གཅིག་ངོ་། གཅིག་ལ་མེད་ན་གཅིག་ནི་ངོ་། ཁེ་བཟང་འགྲོ་ཞེ་དྲག་འགྲོ་འདུག་ཨ་ཁྱེད་རང་ཚོ་ཚང་མ་ཐུགས་རྗེ་གནང་ཞེ་དྲག་སེམས་ཁྲལ་མ་གནང་རོགས་གནང་། ང་འགྲིག་ཤག་དཀོན་མཆོག་བཀའ་དྲིན་གྱིས་ད་བར་དུ་འགྲིག་འདུག་མ་འོངས་པའི་འགྲིག་པའི་སྨོན་ལམ་ཡོད། ཨ་ཤི་ལ་ནི་བསྟན་འཛིན་ལྷ་མོ་གི་ཅ་ལག་ག་རེ་ག་རེ་ཡོད་མེད་དེ་སྟོན་ར། ང་ཚོའི་བརྙན་ཐུང་དེ་ད་རང་མཚམས་བཞག་ཡིན། ཚང་མ་ལོ་ཐུགས་རྗེ་གནང་། ཚང་མ་ལོ་གུས་ཞུ་ཞུ་གོ། ཨ་ནི་ཚེ་རིང་། ནད་མེད། Bye bye. Take care.